ཡ་ད་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ཞུ་ཡ་ཡིན། ད་དེ་རིང་འདི་ནས་མར་ངས་སེམས་བྱུང་གི་རྣམ་གཞག་གི་ནང་ནས་དགེ་བ་11བྱས། དགེ་བ་11ཡི་ནང་ནས་ད་བརྩོན་འགྲུས་བྱས། ཨ་ནི་བྱུང་ན་ཤིན་སྦྱངས། ཨ་ནི་བག་ཡོད། བྱུང་ན་གསུམ་ཞུ་ཐུབ་ཡ་གི་རེ་བ་བྱེད་ཀྱི། གལ་སྲིད་མ་བྱུང་པ་ཡིན་ན་ཨ་ནི་དེའི་ནང་གཉིས་ཞུ་ཐུབ་ཡ་གི་རེ་བ་བྱེད་ཀྱི། ད་ཁ་སང་ང་ཚོ་དགེ་བ་11འི་ནང་ནས་ཚར་བ་དེ་ག་རེ་ཟེར་ལབ་ན། དང་པོ་དེ་དད་པ་དེ་རེད། དེ་ནས་ངོ་ཚ་ཤེས་པ་བྱས། དེ་ནས་ཁྲེལ་ཡོད་བྱས། དེ་ནས་ང་ཚོ་འདོད་ཆགས་མེད་པ་བྱས། ཞེ་སྡང་མེད་པ་བྱས། ཨ་ནི་གཏི་མུག་མེད་པ་ཟེར་ད་དྲུག་དེ་ཚར་བ་རེད། ད་དེ་རིང་ང་ཚོ་འདི་ནས་མར་བརྩོན་འགྲུས་ཟེར་ཡ་དེ་ཞུ་ཡ་ཡིན། ད་བརྩོན་འགྲུས་ལབ་ཡ་དེ་ནམ་རྒྱུན་དབྱིན་ཇིའི་ཚིག་ལ་ཡ་བསྒྱུར་སྟངས་འདྲ་བོ་ཅིག་ལ་ཡ། ཨ་ནི་མི་མང་པོ་ཅིག་གིས་འདི་ལ་ཡ་ཨ་ནི་བརྩོན་འགྲུས་ལབ་ན་ཨེན་ཐུ་སི་ཛམ་ཟེར་བསྒྱུར་ཡས་དེ་འདྲ་དང་། ཡང་ཁ་ཤས་ཀྱིས་ཌི་ལི་ཇེན་སི་ཟེར་ཚིག་འདི་བསྒྱུར་ཡ། འོ་དེ་འདྲ་ཡོང་གི་འདུག་ད་འདི་ང་ད་ལྟ་དབྱིན་ཇིའི་ཐོག་ལ་ཡ་ཞེ་པོ་ཞེ་པོ་མཁས་པ་ཆེན་པོ་དེ་འདྲ་གང་ཡང་མ་རེད། ཨ་ནི་ད་ཡིན་ནའི་ངས་འདི་ནས་མར་ཅིག་ཞུས་བཞག་ན་ཏན་ཏན་ཐུགས་ཕན་ཆུང་ཆུང་ཅིག་གསོས་ཀྱི་རེད་བསམ་སོང་། ཨ་ནི་འདི་ངས་ཞུས་པ་ཡིན། ད་བརྩོན་འགྲུས་ལབ་ཡ་དེ་ང་ཚོ་ནང་པའི་གི་བརྩོན་འགྲུས་ལབ་ཡ་དེ་ད་བོད་པའི་གི་སྡུག་རུས་ལབ་ཡ་ཅིག་ཡོད་པ། བོད་པའི་གི་ནམ་རྒྱུན་ཐ་སྙད་ནང་སྡུག་རུས་ཟེར་ཡ་ཅིག་ཡོད་པ། འདི་གཉིས་ལ་ཏོག་ཙམ་ཁྱད་པར་ཡོད་ས་རེད་བསམ་གྱི་འདུག་ད་སྡུག་རུས་ཟེར་ཡ་དེ་སྡུག་པའི་ཕྱོགས་ལ་རྒྱག་ཡ་ཡོད་རེད་བ། སྡུག་རུས་ཚ་བོ་དེ་འདྲ་ཡོད་ར། མི་ཁ་ཤས་ཨུ་ཚུགས་ཚ་བོ་དང་སྡུག་རུས་ཚ་བོ་ཟེར་ཡ་ཅིག་ཡོད་ར། ཨ་ནི་ད་ལྟ་བརྩོན་འགྲུས་ལབ་ཡ་དེ་དགེ་བའི་གི་བྱ་བ་བྱེད་ཡ་ལ་ཡ་ད་སེམས་ལ་སྤྲོ་སྣང་ཡོད་པའི་ཐོག་ནས་བྱེད་ཡ་དེ་ལ་ཨ་ནི་བརྩོན་འགྲུས་ལབ་ཀྱི་ཡོད་ད། དཔེར་ན་ང་ཚོ་སློབ་ཕྲུག་འདྲ་བོ་ཆ་བཞག་གི་ཡིན་ན་ཕྱི་ལོགས་ཀྱི་གནོན་ཤུགས་དེ་འདྲ་མེད་པ་བྱས། དཔེར་ན་སློབ་ཕྲུག་འདྲ་བོ་ཆ་བཞག་ན་ད་ཡིག་རྒྱུགས་སླེབས་ཀྱི་འདུག་བསམ་ནས་ཨ་ནི་སེམས་ཁྲལ་གྱི་དབང་གིས་ཨ་ནི་སློབ་སྦྱོང་ད་ཆུ་ཚོད་དང་ཆུ་ཚོད་མང་པོ་དེ་འདྲ་བྱས་དེ་འདྲ་ཡོང་གི་རེད་བ། འོ་འདི་ཚོ་སྤྲད་དུས་ཕལ་ཆེར་བརྩོན་འགྲུས་ཆགས་ཀྱི་ཡོད་ཀྱི་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཕྱི་ལོགས་ཀྱི་གནོན་ཤུགས་ཅིག་དབང་གིས་བྱེད་ཀྱི་ཡོད་རེད་བ། བརྩོན་འགྲུས་ལབ་ཡ་དེ་སློབ་སྦྱོང་བྱས་ཏེ་སོ་སོའི་གི་དོན་དག་དང་སོ་སོའི་གི་ཁེ་ཕན་ཅིག་ལ་མཐོང་བྱས། ཨ་ནི་སློབ་སྦྱོང་བྱེད་ཡ་ལ་ཡ་དགའ་ཞིང་སྤྲོ་ཞིང་སྒང་ནས། ཨ་ནི་ཆུ་ཚོད་མང་པོ་ཅིག་བྱས་ན་ད་ཨ་ཅང་ཅང་དེ་ཆུ་ཚོད་མང་པོ་ཅིག་མ་བྱས་པ་ཡིན་ན་ཡང་སྐར་མ་5སྐར་མ་10སློབ་སྦྱོང་དེ་དཔེ་སོ་སོའི་དགའ་དགའ་སྤྲོ་སྤྲོ་ངང་ནས་བྱས་པ་ཡིན་ན་ཨ་ནི་བརྩོན་འགྲུས་ཟེར། བྱས་ཙང་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་བརྩོན་འགྲུས་ཟེར་དེ། བརྩོན་གང་དགེ་ལ་སྤྲོ་བའོ་ཟེར། དགེ་བའི་བྱ་བ་ལ་སྤྲོ་བ་ཅིག་དགོས་རེད་ཅེས་གསུངས་ནས། མི་ཁ་ཤས་མི་གཞན་དག་ལ་སེམས་པ་ནག་པོ་བྱེད་ཡ་ལ་ཡ། ཨ་ནི་དཔེ་ཞེ་པོ་ཅིག་དགའ་པོ་ཡོད་དེ་ངས་དེ་འདྲ་འདུག་ཨ་ནི་མི་ལ་སྡུག་ཅག་བྱེད་ཡ་ལ་ཡ་གནོད་སྐྱེལ་ཡ་ལ་འཆར་གཞི་དང་ལྡན་པ་བྱེད་ཐུབ་མཁན་དེ་འདྲ། སྡུག་རུས་ཚ་བོ་དང་ཨུ་ཚུགས་ཚ་བོ་ཡོད་དེ་ངས་དེ་འདྲ་ཡོད་རེད། འདི་ཚོ་སྤྲད་དེ་ཨ་ནི་བརྩོན་འགྲུས་སྐད་ལབ་གི་མ་རེད་ད། འདི་རེད། ཨ་ནི་ང་རང་ཚོ་ནམ་རྒྱུན་ཡང་རྣམ་གཡེང་འགྲོ་ཡ་ལ་ཡ། མི་ཁ་ཤས་འདུག་མཚན་ནག་གུང་ལ་གཉིད་མ་ཁུག་ནས་ཨ་ནི་དཔེ་དེ་གློག་བརྙན་དེ་འདྲ་བལྟ། གློག་བརྙན་དེ་ལེའུ་ལེའུ་དེ་འདྲ་བལྟ་ནས། ང་ཚོ་བོད་པའི་སློབ་ཕྲུག་ནང་ལོགས་ལ་དེ་རིང་སང་ཉིན་ཀོ་རི་ཡ་གི་ལྟད་མོ་དེ་འདྲ། ཨ་ནི་ཕོ་མོ་དགའ་རོགས་སྒྲིག་ཡ་གི་ལྟད་མོ་ཨ་ནི་ལེའུ་ལེའུ་དེ་འདྲ་དཔེ་མཚན་མཚན་གང་གཉིད་མ་ཁུག་ནས་བལྟ་བསྡད་མཁན་དེ་འདྲ། འོ་ད་དེ་ཚོ་བརྩོན་འགྲུས་སྐད་ལབ་གི་མ་རེད་བ། དགེ་བའི་བྱ་བ་ལ་སྤྲོ་བ་སྐད་མ་རེད། ད་འདི་ག་རེ་ལེ་ལོ་རེད། ལེ་ལོ་ནང་ནས་ཨ་ནི་བྱ་བ་ངན་ཞེན་གྱི་ལེ་ལོ་ཟེར་ཆགས་ཡོད་རེད་ཞུ་ཡ་ཡིན། ཡ་ད་འདི་འདྲ་འདྲ་བོ་ཅིག་རེད། ད་བརྩོན་འགྲུས་ཟེར་ཡ་གི་གོ་དོན་འདྲ་བོ་དེ་ག་རེ་ཟེར་ལབ་ཡོད་ན་འདི་རེད། དགེ་བའི་བྱ་བ་ལ་དམིགས་ནས་བྲིས་འདུག་ཨ་ནི་སེམས་མངོན་པར་སྤྲོ་བའི་རྣམ་པ་ཅན་གྱི་སེམས་བྱུང་ཟེར་ལབ་ཡ། ད་དགེ་བའི་བྱ་བ་ཅིག་ག་རེ་ཡིན་ན་དེ་ལ་ཡ་སོ་སོའི་གི་དགའ་ཞིང་སྤྲོ་ཞིང་ངང་ནས་ཨ་ནི་བྱེད་ཀྱི་ཡོད་པ་ཡིན་ན། ད་དེ་སློབ་སྦྱོང་བྱེད་ཡ་ད་ག་རེ་ཡིན་ན་དཔེར་ན་འདུག་ཨ་ད། དགེ་བའི་བྱ་བ་ལ་ཡ་ཞེ་པོ་ཅིག་སོ་སོ་དོ་སྣང་བྱེད། དང་དོད་བྱེད། འདོད་པ་བྱེད་ནས། ད་ཉེ་ཆར་ངས་ཁྱེད་རང་ཚོ་ལ་ཞུས་པ་ཡིན་ན། ཨ་ནི་ང་ཚོ་བོད་ཟླ་དང་པོའི་ཚེས་པ་15ཆོ་འཕྲུལ་དུས་ཆེན་ཟེར་གྱི་རེད་བ། འོ་ད་འདི་ལྷ་ས་ལ་ཡ་སྨོན་ལམ་ཆེན་པོ་ཟེར་ཚོགས་དུས་ཙམ་པ་ལ། ཨ་ནི་བོད་ལ་ཡ་ཨ་ནི་ཁམས་ངོས་ཕྱོགས་དང་ཨ་ནི་མདོ་སྨད་ངོས་ཕྱོགས་ནས། ཨ་མདོ་ངོས་ཕྱོགས་ནས་ཨ་ནི་ད་མི་མང་པོ་ཅིག་ལྷ་ས་ལ་ཡ་མཆོད་མཇལ་ཡོང་ཡ་འདི་འདྲ་ཡོང་གི་འདུག་སྐབས་དེ་དུས་ཨ་ནི་ཁ་ཤས་ཁ་ཤས་ལམ་ཁ་ལ་ཡ་ཕྱག་འཚལ་གི་འཚལ་གི་དེ་འདྲ་ཨ་ནི་ཨེ་འདྲ་ཡོང་གི་ཡོད་རེད་ཟེར། དེ་ངས་དེ་འདྲ་ཁ་ལོ་བརྙན་ཐུང་དེ་འདྲ་མཐོང་སོང་། འོ་ད་དེ་ཚོ་སྤྲད་དེ་དངོས་གནས་དྲང་གནས་ཁོ་རང་ཚོ་ཕ་ནས་ཚུར་ཡོང་དུས་དཀའ་ལས་ད་ག་རེ་བྱོས་དཀའ་ལས་མཐོང་གི་ཡོད་མ་རེད། སོ་སོ་དགའ་ཞིང་སྤྲོ་ཞིང་། ད་ངའི་མི་ཚེ་འདི་ནང་ལ་དངོས་གནས་དྲང་གནས་དེ་འདྲས་ཅིག་བྱེད་ཀྱི་ཡིན་བསམ་ནས་ཨ་ནི་སེམས་ཐག་གཅོད་བྱས། ཨ་ནི་ས་ཐག་རིང་པོ་འདི་འདྲས་ལ་ཡ་ལམ་ཁ་ལ་ཡ་ དཀའ་ལས་ཡོད་མེད་ལ་མ་ལྟོས་པར་ཁོང་ཚོ་དགའ་བཞིན་སྤྲོ་བཞིན་ངང་ནས་ད་ལྷ་སའི་གི་ཨ་ནི་སྨོན་ལམ་ཆེན་པོ་ལ་ཡ་ཕ་གིའི་དུས་ཚོད་དེ་ལ་ཏག་ཏག་ཅིག་འབྱོར་བ་བྱས་ནས་ཡོང་ཡ། ད་ཟླ་བ་ག་ཚོད་འགོར་གི་ཡིན་ན་ལམ་ཁ་ལ་དེ་ཁོ་ཚོ་རྩིས་ར་བརྒྱབ་ནས་ཡོང་གི་ཡོད་རེད། དགའ་བཞིན་སྤྲོ་བཞིན་ངང་ནས་བྱེད་ཀྱི་ཡོད་རེད། འོ་ད་དེ་ཚོ་སྤྲད་དེ་ཨ་ནི་བརྩོན་འགྲུས་དངོས་གནས་རེད། ད་བརྩོན་འགྲུས་ཟེར་ན་ངོ་མ་དེ་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ཡང་བརྩོན་འགྲུས་ལབ་དུས་ཙམ་པ་ལ་དུས་ཚོད་རིང་པོ་ཞེ་པོ་ཅིག་བྱེད་དགོས་ཡ་དེ་འདྲ་གང་ཡོད་མ་རེད། ད་གང་ལྟར་སོ་སོའི་གི་སྤུ་གུ་ཅིག་སློབ་སྦྱོང་བྱེད་མཁན་བྱས་ན་སོ་སོའི་གི་མི་ཚེ་གི་ཨ་ནི་སློབ་སྦྱོང་བྱས་ན་སོ་སོ་ལ་ཁེ་བཟང་ཡོད་པ་དང་སོ་སོ་ལ་ཕན་ཐོགས་ཡོད་པ་དང་འདི་དགོས་ཡ་ཅིག་ཡིན་པ་ཤེས་པའི་ཐོག་ནས་ཨ་ནི་སློབ་སྦྱོང་ལ་དགའ་བཞིན་སྤྲོ་བཞིན། ཕྱི་ལོགས་ཀྱི་ཡིག་ཚད་དང་དེ་འདྲའི་དགེ་རྒན་གྱི་གནོན་ཤུགས་སྤྲད་པ་དེ་འདྲ་མ་ཡིན་པ། སོ་སོའི་ངོས་ནས་དང་དོད་བྱས་ནས་བྱས་སོང་ན་ད་དེ་ལ་བརྩོན་འགྲུས་ལབ་ཀྱི་ཡོད་རེད། ད་དོན་དག་རྡོག་རྡོག་རེ་ཞུས་ན་འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་བརྩོན་འགྲུས་འདི་ལས་བརྩོན་འགྲུས་ཀྱི་བྱེད་ལས་ག་རེ་ལབ་ན། ཨ་ནི་སློབ་སྦྱོང་ཡག་པོ་བྱ་ཡ་དང་དགེ་བའི་བྱ་བ་བྱེད་ཐུབ་ཡ། དགེ་བ་སྒྲུབ་པར་བྱེད་ཐུབ་ཡ། འོ་ད་དེ་འདྲ་ཡོང་གི་རེད་ཅེས་གསུངས་ནོ། ད་བརྩོན་འགྲུས་ལ་དབྱེ་ན་ག་རེ་ཡོད་ལབ་ན་གོ་ཆའི་བརྩོན་འགྲུས། ད་ག་ནང་བཞིན་དགེ་བ་ཆོས་སྡུད་ཀྱི་བརྩོན་འགྲུས། སེམས་ཅན་དོན་བྱེད་ཀྱི་བརྩོན་འགྲུས་ཟེར་ཡོང་གི་འདུག་བརྩོན་འགྲུས་དེ་ལ་རིགས་གསུམ་ཡོང་གི་རེད། བྱས་ཙང་གོ་ཆའི་བརྩོན་འགྲུས་ལབ་ཡ་དེ། གོ་ཆ་ལབ་ཡ་དེ་ཨིན་ཇི་གི་ཚིག་ལ་ཞུས་ན་ཨར་མར་ལབ་ཡ་དེ་རེད། ཨར་མར་ལབ་ན་ང་ཚོ་དམག་རྒྱག་ག་འགྲོ་དུས་ལྕགས་ཀྱི་དེ་འདྲའི་དུག་ལོག་བཟོ་འདྲ་གོན་གི་འདུག་ལྕགས་ཀྱི་གོས་དེ་འདྲ་གོན་བྱས། ཨ་ནི་གྲི་དང་མདུང་དང་དེ་འདྲ་མ་ཟུག་ཡ་བྱེད་ཀྱི་རེད། དེ་ནང་བཞིན་ད་ལྟ་གོ་ཆའི་བརྩོན་འགྲུས་ཟེར་ཡ་དེ་སྐྱེས་པ་ཡིན་ན་ལེ་ལོ་གི་ད་གྲི་དང་མདུང་ལ་སོགས་པ་ག་རེ་ཡིན་ནའི་ལེ་ལོ་ཟེར་ཡ་དེ་ད་ཁྱོན་ནས་ཟུག་གི་མ་རེད་ཟེར་བ། ད་གོ་ཆའི་བརྩོན་འགྲུས་ཟེར་ཡ་དེ་སྐྱེས་པ་ཡིན་ན། ད་འདི་དཔེ་འདྲ་བོ་བཞག་པ་ཡིན་ན་ག་འདྲ་ཅིག་ལབ་དགོས་རེད་ཟེར་ལབ་པ་ཡིན་ན། དཔེ་འདྲ་བོ་བཞག་པ་ཡིན་ན། དཔེར་ན་ཆ་བཞག་ན། རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་ནང་ལ་ག་རེ་གསུངས་ཡོད་རེད་ལབ་ན། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ནས་འདི་འདྲའི་གི་ད་སྙིང་སྟོབས་ཅིག་སྐྱེས་འདུག་བ། བྱས་ཙང་ཇི་སྲིད་ནམ་མཁའ་གནས་གནས་པ་ལ་ཡ་ཨ་ནི་སེམས་ཅན་གནས་ཀྱི་རེད། འཁོར་བའི་ནང་སེམས་ཅན་གནས་ཀྱི་རེད། སེམས་ཅན་གྱི་ཆེད་དུ་ང་འཁོར་བ་ནང་བསྡད་བྱས། ཨ་ནི་སྡུག་བསྔལ་ག་ཚོད་མྱོང་དགོས་བྱུང་ན་ང་མྱོང་གི་ཡིན། དཀའ་ལས་ག་ཚོད་རྒྱག་དགོས་བྱུང་ན་ང་རྒྱག་གི་ཡིན་བསམ་པའི་འདི་འདྲའི་གི་བསམ་བློ་ཞིག་སླེབས་ཀྱི་འདུག་འོ་ད་དེ་ཚོ་བྲིས་དུས་གོ་ཆའི་གི་བརྩོན་འགྲུས་རེད། ད་ག་ནང་བཞིན་ང་ཚོ་བླ་མ་མཆོད་པའི་ཚིག་ནང་ལ་ཡོད། པཎ་ཆེན་བློ་བཟང་ཆོས་རྒྱན་བླ་མ་མཆོད་པའི་ཚིག་ནང་། སེམས་ཅན་རེ་རེའི་ཕྱིར་ཡང་མནར་མེད་པའི། མེ་ནང་བསྐལ་པ་རྒྱ་མཚོར་གནས་དགོས་ཀྱང་ཞེས་གསུང་གི་ཡོད། སེམས་ཅན་རེ་རེའི་ཆེད་དུ་ལ་ཡ། ཨ་ནི་མནར་མེད་པའི་མེ་ནང་ཟེར་ན། མནར་མེད་ཟེར་ན་དམྱལ་བ་མནར་མེད་ཀྱི་མེ་ཡི་ནང་ལོགས་ལ་ཡ། ཨ་ནི་སེམས་ཅན་རེ་རེ་གི་ཆེད་དུ་ལ་ཡ་བསྐལ་པ་རྒྱ་མཚོ་ལ་བསྡད་དགོས་བྱུང་ན་ཟེར། བསྐལ་པ་རྒྱ་མཚོ་ཟེར་ན་ག་རེ། དུས་ཚོད་ཀྱི་ཆ་ནས་བསྐལ་པ་མང་པོ་ལ་བསྡད་དགོས་བྱུང་ན་ཟེར་བ་ར། བྱས་ཙང་སེམས་ཅན་རེ་རེའི་ཕྱིར་ཡང་མནར་མེད་པའི་ཟེར་ལབ་དང་། མེ་ནང་བསྐལ་པ་རྒྱ་མཚོར་གནས་དགོས་ཀྱང་། ཁ་སང་སྙིང་རྗེ་མི་སྐྱོ་ཟེར་ལབ་ཡ་ཅིག་ཡོད་ར། སྙིང་རྗེ་གི་དབང་གིས་མི་སྐྱོ་བ། འོ་ད་སེམས་ནང་ལོགས་ལ་ཡ་སྐྱོ་བ་མེད་པ་བྱས་བསྡད་ཀྱི་ཡིན་ཞེས་གསུངས་རོ། འོ་ད་དེ་འདྲའི་གི་དཔེ་སེམས་ཅན་ཐམས་ཅད་ཟེར་ཕར་བཞག་སེམས་ཅན་རེ་རེ་གི་ཆེད། སེམས་ཅན་ཐམས་ཅད་ན་སེམས་ཅན་རེ་རེ་གི་ཆེད་དུ་ལ་ང་དམྱལ་བ་ལ་འགྲོ་ནས་མེའི་ནང་ལོགས་ལ་བསྐལ་པ་མང་པོ་བསྡད་དགོས་བྱུང་ན་ང་བསྡད་ཀྱི་ཡིན་ཟེར་དེ་འདྲའི་གི་ཨ་ནི་སྙིང་སྟོབས་ཅིག་སླེབས་སོང་ན། ཨ་ནི་ང་རང་ཚོ་ད་ལྟ་སློབ་སྦྱོང་བྱེད་ཡ་ད་ཅིག་གི་ཉོབ་ཏོ་བྱེད་བསྡད་བསྡད་ཡ་རེད་བ། ད་འདི་གའི་དེ་ཕལ་ཆེར་ཡོང་གི་མ་རེད། ད་བྱང་ཆུབ་སེམས་དཔའ་ཚོ་ཉོབ་ཏོ་ཡོང་མ་རེད་བ། ག་དུས་ཡིན་ནའི་འགྲོ་བ་སེམས་ཅན་གྱི་དོན་དག་ལ་ག་རེ་ཡིན་ནའི། ཨ་ནི་ནམ་རྒྱུན་ང་ཚོ་བཤད་རྒྱུན་ལ་ཡོད། བྱང་ཆུབ་སེམས་དཔའ་དེ་ཚོ་གི་ཨ་ནི་ག་རེ་ཟ། རིག་པའི་གནས་ལྔ་དག་ལ་ལེགས་པར་མ་སྦྱངས་ན། འཕགས་མཆོག་གིས་ཡང་ཐམས་ཅད་མཁྱེན་ཉིད་ཐོབ་མི་འགྱུར་ཞེས་ཚིག་བརྗོད་པ། གང་ལྟར་རིག་པའི་གནས་ལྔ་ལ་སློབ་སྦྱོང་བྱེད་ཀྱི་རེད་བ། ཁོང་ཚོ་དཀའ་ལས་རྒྱག་དགོས་ར་སྡུག་རུས་ཡོད་རེད་བ། འོ་ད་དེ་ཚོ་སྤྲད་དེ་དངོས་གནས་དྲང་ནས་གོ་ཆའི་བརྩོན་འགྲུས་ཟེར་ཡ་དེ། ད་གོ་ཆའི་བརྩོན་འགྲུས་ཟེར་ཡ་དེ་དེ་འདྲ་འདྲ་བོ་ཞིག་རེད། ད་དགེ་བ་ཆོས་སྡུད་ཀྱི་བརྩོན་འགྲུས། ད་དགེ་བ་སྒྲུབ་ཡ་ལ་བརྩོན་འགྲུས། ད་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། ས་ཁམས་དང་ཨ་མདོ་སྔོན་བྱོན་ནས་ཨ་ནི་རྦད་དེ་ཕྱག་འཚལ་དེ་འདྲ་བྱས་ནས་སླེབས་མཁན་དེ་ཚོ་ད་དགེ་བ་སྒྲུབ་ཀྱི་ཡོད་རེད་བ། དགེ་བ་བྱེད་ཡ་ལ་བརྩོན་འགྲུས་མཁན་དང་དུ་བླངས་ནས་ཡོང་གི་ཡོད་རེད་བ། དེ་ལ་དགེ་བ་ཆོས་སྡུད་ཀྱི་བརྩོན་འགྲུས་ཟེར། ད་སེམས་ཅན་དོན་བྱེད་ཀྱི་བརྩོན་འགྲུས་ཟེར་དེ་སེམས་ཅན་ལ་ཡ་ཨ་ནི་རོགས་པ་བྱེད་ཡ། སེམས་ཅན་ལ་ཡ་ང་ཚོས་ད་མི་ཁ་ཤས་འདུག་མི་ཁ་ཤས་དཀོན་མཆོག་འོ་ནས་ཧང་སང་ཧ་ལས་རེད། ད་ནད་པ་ལ་ཡ་རོགས་པ་བྱེད། ནད་གཡོག་རྒྱུག་སོ་སོའི་སྤུན་ཀྱག་དང་དེ་འདྲ་ངོ་ཤེས་པ་དེ་འདྲ་གང་ཡང་མ་ཡིན་ན་ཡང་མི་ལ་རོགས་པ་བྱེད་མཁན་དེ་འདྲ་ཧང་སང་ཡ་ཡག་པོ་དེ་འདྲ་འདུག་ད་དེ་ཚོ་སྤྲད་དེ་སེམས་ཅན་དོན་བྱེད་ཀྱི་བརྩོན་འགྲུས་རེད། སོ་སོ་གི་མི་ཚེ་བློས་བཏང་བྱས་ནས་གཞན་ལ་རོགས་པ་བྱེད་མཁན་དེ་འདྲ་མང་པོ་འདུག་ཨ་ནི་ཁ་ཤས་ཁ་ཤས་ཡང་ཅིག་དངོས་སུ་ལུས་པོའི་གི་ཐོག་ནས་རོགས་པ་བྱེད་མ་ཐུབ་ན་ཡང་ཕྱིའི་དཔལ་འབྱོར་གྱི་ཆ་ནས་རོགས་པ་བྱེད་མཁན་མང་པོ་ཡོད་རེད་བ། འོ་ད་དེ་ཚོ་སྤྲད་དེ་སེམས་ཅན་དོན་བྱེད་ཀྱི་བརྩོན་འགྲུས། ཨ་ནི་ང་རང་ཚོ་འདི་བ་དགེ་རྒན་གྱི་ཕྱག་ལས་གནང་མཁན་ཡིན་ན་ཨ་ནི་སློབ་ཕྲུག་ལ་ཡ་སློབ་སྦྱོང་དེ་ཨ་ནི་དགའ་ཞིང་སྤྲོ་ཞིང་ངང་ནས་སོ་སོའི་གི་ད་འདི་མི་ཚེ་འདི་ནང་ལ་ལྟོ་གོས་ཀྱི་དོན་དག་ཙམ་མ་ཡིན་པ་དངོས་གནས་དྲང་གནས་སྤུ་གུ་ལ་ཡ་ག་ད་ག་ལབ་རེད། ང་ཚོ་བོད་པ་ཡིན་པའི་ཆ་ནས་བོད་མི་རིགས་ཀྱི་རྩ་དོན་གྱི་དོན་དག་ཡིན་བསམ་པ་དང་ཨ་ནི་ག་ལབ་རེད། ག་ལབ་རེད་ད། མི་རབས་གསར་བ་ཅིག་ལ་ཡ་ཨ་ནི་ མི་རབས་གསར་པ་གི་མི་དེ་ཚོ་ལ་ཡ་ཨ་ནི་ལམ་ཁ་དེ་ལམ་བཟང་པོ་ཅིག་ལ་ཁྲིད་ཀྱི་ཡོད་བསམ་ནས་ཨ་ནི་དགོངས་པ་བཞེས་བྱས། ཨ་ནི་ལྷག་བསམ་རྣམ་དག་གི་ཐོག་ནས་བྱས་པ་ཡིན་ན་སེམས་ཅན་དོན་བྱེད་ཀྱི་བརྩོན་འགྲུས་ཟེར་ཆགས་ཀྱི་ཡོད་ད། འོ་ད་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ཡ་ད་དེ་འདྲ་འདྲ་བོ་ཅིག་རེད་ད་བརྩོན་འགྲུས་ཟེར་ཡ་དེ། ད་བརྩོན་འགྲུས་ཀྱི་ལྡོག་ཕྱོགས་དེ་ག་རེ་ཡོད་ཟེར་ན་ལེ་ལོ་ལབ་ཡ་དེ། ད་ལེ་ལོ་དེ་ལ་རིགས་གསུམ་ཡོད་རེད་བ། ལེ་ལོ་དེ་ག་རེ། ཞུམ་པའི་ལེ་ལོ། ཨ་ནི་ད་ངས་འདི་ནང་ལ་ད་ལྟ་བྲིས་ཡ་དེ་དྲན་པ་བརྗེད་ཤག་ལེ་ལོ་དེ་ལ་ཡ་བྱ་བ་ངན་ཞེན་གྱི་ལེ་ལོ། ཞུམ་པའི་ལེ་ལོ། ཨ་ནི་ག་རེ་ཟ། སྒྱིད་ལུག་པའི་ལེ་ལོ་ཟེར་གསུམ་ཡོད་རེད་བ། བྱས་ཙང་དང་པོ་ལེ་ལོ་ནང་སྡུག་ཤོས་དེ་ག་རེ་ལབ་ན་ཞུམ་པའི་ལེ་ལོ་ཟེར་ཡ་དེ་རེད་ད། ཞུམ་པའི་ལེ་ལོ། ཞུམ་པ་ཟེར་ཡ་དེ་ག་རེ་ཟེར་དགོས་རེད། ག་ལབ་དགོས་རེད་ད། སོ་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 མཐོང་ཆུང་བྱས་བརྗོད་ར། སོ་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 ལ་མཐོང་ཆུང་བྱས་ནས་བྱས་དེ་ད་ཞུམ་པའི་ལེ་ལོ་རེད་ད། མི་ཁ་ཤས་འདུག་ཨ། དང་པོ་ཁོ་རང་ནས་ང་ཡོང་གི་མ་རེད། ངས་ཐུབ་ཀྱི་མ་རེད། ངས་འཇོན་གྱི་མ་རེད་ཟེར་ནས། ཨ་ལེ་དང་པོ་འཇོན་གྱི་འདུག་མི་འདུག་ཚོད་ལྟ་ཁོ་རང་བྱེད་ཀྱི་ཡོད་མ་རེད། དང་པོ་ཁོ་རང་ལམ་ཁ་འདི་ཁོ་ལ་མ་འགྲོ་བྱས་སོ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 ་བཀག་བཞག་མཁན་དེ་འདྲ་འདུག་ཨ། དང་པོ་ནི་ངས་ཐུབ་ཀྱི་མ་རེད། ངས་འཇོན་གྱི་མ་རེད། ངས་ཤེས་ཀྱི་མ་རེད། འོ་དེ་འདྲ་ལབ་ཀྱི་འདུག་ཨ། འོ་ད་བྱ་བ་ཞུམ་པའི་ལེ་ལོ་ཟེར་ན། དང་པོ་ནས་ངས་འཇོན་གྱི་མ་རེད། ངས་ཐུབ་ཀྱི་མ་རེད་བསམ་ནས་བསམ་བློ་དེ་འདྲ་ཡོང་གི་འདུག་ད་ང་ཚོས་ཐུབ་དང་མ་ཐུབ་ཟེར་དེ་འབད་བརྩོན་ཁྱོན་ནས་མ་བྱས་པ་བྱས། དང་པོ་ཁོ་རང་ནས་སོ་སོའི་ཀླད་པ་དེ་སྒོ་བརྒྱབ་བྱས། ཨ་ནི་ངས་འཇོན་གྱི་མ་རེད་ཟེར་ནས་ནི་མ་བྱེད་ཡ་དེ་འདྲ་ཡོད་ར། ད་དེ་སོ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 ་ལ་མཐོང་ཆུང་བྱེད་ཀྱི་ཡོད་ར། མི་ཁ་ཤས་ཀྱིས་དེ་འདྲ་ཟེར་མཁན་དེ་འདྲ་འདུག་སངས་རྒྱས་ཀྱི་གོ་འཕང་ལབ་ཡ་དེ་ང་ཚོ་ཡོང་གི་མ་རེད། ཡོང་ཐུབ་མ་རེད་ཟེར་དེ་འདྲའི་སྐད་ཆ་བཤད་ཀྱི་འདུག་སངས་རྒྱས་བཅོམ་ལྡན་འདས་ང་ཚོ་ཚང་མ་ཨ་ནི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་ཡས་ཀྱི་ནུས་པ་ཡོད་རེད་ཅེས་གསུངས་རེད་བ། ཡིན་ནའི་ང་རང་ཚོ་སོ་སོའི་ངོས་ནས་སྒྲུབ་ཡས་ཀྱི་འབད་བརྩོན་དེ་མ་བྱེད་རོགས། བརྩོན་འགྲུས་བསྟེན་ན་ག་རེ་ཡིན་ན་གི་ཡོང་ཐུབ་ཡས་ཅིག་རེད་བ། བྱས་ཙང་ང་རང་ཚོ་བརྩོན་འགྲུས་བསྟེན་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། མི་མང་པོ་ཅིག་གིས་མཐོང་ཆུང་བྱེད་དང་སོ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 ་ངས་ཐུབ་ཀྱི་མ་རེད་ཟེར། ཨ་ནི་སློབ་གྲྭ་སྤུ་གུ་འདྲ་བོ་ཆ་བཞག་ཡིན་ན། སྤུ་གུ་ཁ་ཤས་དང་པོ་ཁོ་རང་ནས་ད་སློབ་ཚན་ནང་ལོགས་ལ་ཡ་ཚན་རིག་དེ་དཀའ་ལས་ཁག་ཤོས་འདྲ་བོ་བརྩི་གི་ཡོད་རེད། བྱས་ཙང་སྤུ་གུ་ཚོ་དང་པོ་ཁོ་རང་ནས་ང་སའེན་སི་ལ་འགྲོ་གི་མེད། ང་སའེན་སི་ཡོང་ས་མ་རེད། དང་པོ་ཡོང་གི་འདུག་མི་འདུག་འབད་བརྩོན་ཁོ་རང་བྱེད་ཀྱི་ཡོད་མ་རེད་ད། ཡོང་གི་མ་རེད་ཟེར་སེམས་ཐག་འདྲ་གཅོད་ནས། ཨ་ནི་ཨར་ཊི་སི་ནང་འཛུལ་འགྲོ་ཡ་ནི། ད་ཨར་ཊི་སི་ནང་འཛུལ་ན་སྡུག་ཅག་རེད་ད་ཁས་ལབ་གི་མེད་ད། སྤྱིར་བཏང་ད་ཡག་པོ་ད་རེད་དེ། ཡིན་ནའི་ད་དེ་རིང་སང་ཉིན་སའེན་སི་གི་སློབ་ཚན་དེ་ཏོག་ཙམ་མཁྲེགས་པ་འདྲ་བརྩི་གི་ཡོད་རེད་བ། ད་སློབ་ཚན་དེ་གལ་ཆེན་པོ་ཅིག་རེད་བ། ད་དེ་འདྲ་ཡིན་དུས་ཙམ་པ་ལ་ནི་འབད་བརྩོན་མ་བྱས་པ་དེ་འདྲ་ཡོང་གི་འདུག་ད་ཚོ་ད་ག་རེ་ལབ་ན་ནི། ད་ག་ཞུམ་པའི་ལེ་ལོ་ཟེར་ཏེ་དང་པོ་ཁོ་རང་ནས་ཞུམ་སྟེ་ངས་ཐུབ་ཀྱི་མ་རེད། ངས་འཇོན་གྱི་མ་རེད། ལས་ཀ་ག་རེ་ཡིན་ན་ངས་བྱེད་ཐུབ་ཀྱི་མ་རེད་ཟེར་ནས་སོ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 ་སེམས་ཤུགས་བཅག་བསྡད་ཡ་ཆོག་ར། འོ་དེ་ཨ་ནི་ག་ས་ཞུམ་པའི་ལེ་ལོ་ཟེར། ད་ལེ་ལོ་ནང་དང་པོ་སྡུག་ཤོས་འདི་རེད། ད་ལེ་ལོ་གཉིས་པ་འདི་ག་རེ་ལབ་ན་ཨ་ནི་སྒྱིད་ལུག་པའི་ལེ་ལོ་ཟེར། ད་འདི་ང་རང་ཚོ་ནམ་རྒྱུན་སེམས་ཤུགས་ད་ཡོད་རེད། དཔེར་ན་སློབ་གྲྭ་སྤུ་གུ་ཚོ་དང་པོ་མཐོ་སློབ་ནང་སླེབས་དུས་ཙམ་པ་ལ་ཨོ་ད་ང་གཅིག་བྱེད་ཀྱི་ཡིན། ཞེ་པོ་ཅིག་བྱེད་ཀྱི་ཡིན་བསམ་སླེབས་ཡོད། ད་ཚང་མ་ལོ་དཔེ་ག་ལབ་དགོས་རེད། དཔེ་སེམས་ཤུགས་འདྲ་པོ་ཅིག་ངར་འདྲ་པོ་ཅིག་གང་སླེབས་བསྡད་ཡོད་རེད། ཡིན་ན་ཡང་ད་དེ་སློབ་གྲྭ་ལ་སླེབས་སློབ་སྦྱོང་བྱེད་དུས་ཙམ་པ་ལ་ཉི་མ་ཉི་མ་ལ་ཡ་འདུག་འགྲོ་བྱེད་དུས་ཙམ་པ་ལ་ཨ་ནི་དགའ་རོགས་སུ་ནི་གྲོགས་པོ་ངན་པ་སྡུག་ཅག་ད་སྡིག་པའི་གྲོགས་པོ་དེ་འདྲ་འཕྲད་ཡོང་གི་རེད་བ། ཨ་ནི་དེ་འདྲ་འཕྲད་ཨ་ནི་དགའ་རོགས་སུ་ནི་ཨ་ནི་ཉི་མ་ཉི་མ་ལ་འདུག་འགྲོ་དུས་ཨ་ནི་དེ་འདྲའི་དེ་འདྲའི་རྣམ་གཡེང་དུ་སོང་ནས་རེད་བ། ཨ་ནི་དང་པོ་སྤྱིར་བཏང་ནས་མཐོ་སློབ་དེ་འདྲ་སླེབས་དུས་དང་པོ་རྒྱལ་ས་ཆེན་པོ་དེ་ཚོ་རྒྱུས་མེད་དུས་ཙམ་པ་ལ་འཁྱམ་ས་དེ་ཚོ་ངོ་ཧ་གོ་མེད་པ་དེ་འདྲ་ཡིན་དུས་ཨ་ནི་ཞེ་དྲག་ཞེ་དྲག་ཡོད་མ་རེད། ད་སློབ་སྦྱོང་ནང་དགའ་རོགས་ས་ཆ་དེ་ཚོ་རྒྱུས་ཡོད་འདྲ་བ་ཆགས། ཨ་ནི་འཁྱམ་ས་དེ་ཚོ་ངོ་འདྲ་བ་ཤེས། ཨ་ནི་གྲོགས་པོ་ངན་པ་དེ་ཚོ་འཁྱམ་འཁྱམ་ཁྲིད་ཀྱི་རེད་བ། ཨ་ནི་དེ་འདྲ་འདྲ་བ་བྱས་ཨ་ནི་དགའ་རོགས་སུ་ནི་ད་སློབ་སྦྱོང་བྱས་ཕར་དྲན་པ་བརྗེད་ནས། ཨ་ནི་དགའ་རོགས་སུ་ནི་ད་རྒན་ལགས་ཀྱི་ནང་ལས་ཤིག་བསྐུར་སོང་ན་ད་སང་ཉིན་བྱེད་འོ་གལ་ཡོད་མ་རེད། ད་དེ་རིང་གློག་བརྙན་ལྟ་འོ་དེ་རིང་འཁྱམ་འཁྱམ་འགྲོ་འོ་ཟེར། ཨ་ནི་དེ་འདྲ་དེ་འདྲ་བྱས། ཨ་ནི་དེ་རིང་གི་སློབ་ཚན་འདི་ཨ་ནི་ག་ལ་ནང་ལས་འདི་ཁྲིད་མ་ཐུབ། ཨ་ནི་སང་ཉིན་ལ་བཞག་སང་ཉིན་འདི་ཡང་ཁྲིད་མ་ཐུབ། གནངས་ཉིན་བསགས་བསགས་དགའ་རོགས་སུ་བྱེད་མ་ཐུབ་ནས་ད་འདུག་འདུག་འདུག་བྱས་ན་ཨ་ནི་སྒྱིད་ལུག་པ་ཟེར་ཆགས་འགྲོ་གི་ར། ཨ་ནི་ཉོབ་ཏོ་ཆགས་ནས་དགའ་རོགས་སུ་ནི་ད་སློབ་སྦྱོང་བྱེད་མ་ཐུབ་མཁན་ཆགས་ཡ་དེ་སྒྱིད་ལུག་པའི་ལེ་ལོ་ཟེར་ཡ་དེ་རེད། འོ་ད་དེ་འདྲ་རེད་ཟེར་ཡ། ཞུ་ཡ་དེ། ད་ལེ་ལོ་ནང་སྡུག་ཤོས་དེ་བྱ་བ་ངན་ཞེན་གྱི་ལེ་ལོ་ལབ་ཡ་དེ་རེད། ད་བྱ་བ་ངན་ཞེན་གྱི་ལེ་ལོ་ཟེར་ཡ་དེ་ག་འདྲ་རེད་ལབ་ན། བྱ་བ་སྡུག་པའི་ཕྱོགས་ལ་འགྲོ་ཡ། ད་གིན་ངས་གོང་ལ་ཞུས་པ་ནང་བཞིན་རེད། ད་མི་བསད་ཡ་དང་ མི་ལ་གནོད་སྐྱེལ་ཡ་དང་དེ་ཚོ་ལ་དཔེ་དགའ་ཐག་ཆོད་འགྲོ་ཡ་དེ་འདྲ་ཡོང་། ད་ཕྲུ་གུ་ཁ་ཤས་མི་གནོད་སྐྱེལ་དེ་འདྲ་སྡུག་ཅག་ད་གང་ཡང་མེད་རེད་དེ། ཡིན་ནའི་སོ་སོ་ཅིག་སློབ་སྦྱོང་མ་བྱས། དཔེར་ན་ཁ་ཤས་འདུག་ཨ། འཛིན་གྲྭ་ཚོགས་པ་དང་ས་རུབ་འགྲོ་མཁན་དེ་འདྲ་ཡོད་རེད་ད། ད་འཛིན་གྲྭ་ཚོགས་པ་དང་ཉོབ་ཐག་ཆོད་དེ་ངས། འཛིན་གྲྭ་འདུག་གྲོལ་བ་དང་ཨ་ནི་དཔེ་གཟུགས་པོ་གི་རྩ་དེ་ཚོ་གི་སངས་ཡོང་གི་རེད། དཔེ་ཨ་ནི་དཔེ་ནམ་ལངས་འགྲོ་མཁན་དེ་འདྲ། འོ་དེ་འདྲ་ཡོད་རེད། ད་དེ་ཚོ་ཁྲིད་དེ་བྱ་བ་ངན་ཞེན་གྱི་ལེ་ལོ་ཟེར། ད་ང་རང་ཚོ་འདི་བ་ཉི་མའི་གུང་ལ་ཡ་ད་འདི་བ་འཛིན་གྲྭ་ཚོགས་ག་ཤོག་དཔེ་མཛོད་ལ་ཤོག་ལབ་སོང་ན། ལའི་བྲེ་རི་ལ་ཤོག་ལབ་ན། ཨ་ནི་ཕྲུ་གུ་ཁ་ཤས་ཚ་བ་ཚ་བོ་འདུག་གཅིག་འདུག་གཉིས་འདུག་ཟེར་མཁན་དེ་འདྲ་ཡོད་རེད། ད་དེ་ནས་མར་རྒྱལ་ས་ལ་འཁྱམ་འགྲོ་དགོས་རེད་ལབ་ན། ཉི་མ་ག་ཚོད་ཚ་བོ་ཡོད་ན་ད་ཁོང་ཚོ་ཁྱོན་ནས་གཉིད་ཁུག་མ་ནམ་ལངས་པ་བཟོ་འདྲ་བྱས་འགྲོ་མཁན་དེ་འདྲ་ཡོད། ད་འདི་བ་མཚན་ཚོགས་འགྲོ་དགོས་རེད་ཅེས། འདི་བ་ལ་མཚན་ཚོགས་དེ་འདྲ་ཚོགས། པར་ཊི་དེ་འདྲ་ཚོགས་ལབ་དུས་ཙམ་པ་ཨ་ནི་གཞས་དེ་འདྲ་བཏང་འོང་དུས་ཙམ་པ་ལ་གཟུགས་པོ་གི་རྩ་གང་ག་འགུལ་སྐྱོད་རྒྱག་ནས་དཔེ་ནམ་ལངས་མཁན་དེ་འདྲ་ཡོད། དེ་ནི་ཉོབ་ཡ་མེད་མཁན་དེ་འདྲ་ཡོད་རེད་བ། འཛིན་གྲྭ་རེ་ཚོགས་དགོས་རེད་ཟེར་ད་དཔེ་ཉོབ་ཐག་ར་ཆོད་དེ་འདྲ། འོ་དེ་ཚོ་ག་རེ་ལབ་ན་བྱ་བ་ངན་ཞེན་གྱི་ལེ་ལོ་ཟེར་དེ་རེད་ད། བྱ་བ་ངན་པའི་ཕྱོགས་ལ་དཔེ་དགའ་ཐག་ཆོད་འགྲོ་མཁན། བྱ་བ་བཟང་པོའི་ཕྱོགས་ལ་འགྲོ་ཡ་ལ་དཀའ་ལས་ཞེ་པོ་ཡོད་དེ་ངས། བྱས་ཙང་ང་རང་ཚོ་ཨ་ནི་བཀའ་གདམས་པའི་བླ་མ་ཚོ་གིས་གསུངས་རོགས། ཨ་ནི་བྱ་བ་ཡག་པའི་ཕྱོགས་ལ་འགྲོ་ཡ་ལ་བོང་གུ་ལ་ལ་དེད་པ་ནང་བཞིན་རེད། ཨ་ནི་བྱ་བ་སྡུག་པའི་ཕྱོགས་ལ་འགྲོ་ཡ་དེ་རྦབ་རྡོ་ཁ་ས་རྦབ་རྡོ་ཐུར་ལ་འགྲིལ་བ་ནང་བཞིན་འགྲོ་གི་རེད་ཟེར། འོ་དེ་འདྲ་བོ་འདྲ་ཞིག་ཡོད་རེད་ད། འོ་ད་དེ་འདྲའི་འདྲ་བོ་ཞིག་རེད། ཡ་ད་དེ་འདྲའི་འདྲ་བོ་ཞིག་རེད་ད། བྱས་ཙང་ལེ་ལོ་ཟེར་ཡ་དེ། དེ་འདྲ་རེད་ཞུ་ཡ་ཡིན། བྱས་ཙང་ངས་ཁྱེད་རང་ཚོ་སློབ་ཕྲུག་ཅིག་ཡིན་པ་ཡིན་ན་རེད་ད། སློབ་སྦྱོང་གནང་མཁན་ཅིག་ཡིན་པ་ཡིན་ན། ད་ང་རང་ཉམས་མྱོང་གི་ཐོག་ནས་ཞུས་པ་ཡིན་ན། སློབ་སྦྱོང་གནང་མཁན་ཅིག་ཡིན་པ་ཡིན་ན། ཨ་ནི་ངེས་པར་དུ་ཁྱེད་རང་ཚོ་ལེ་ལོ་མ་ཡོང་ཡ། སློབ་སྦྱོང་ཡག་པོ་ཡོང་ཡ། ཨ་ནི་སོ་སོ་སྐྱིད་པོ་བཏང་ཡ། ད་འདི་བ་ལ་ཅིག་རྩེད་མོ་རྩེ་ཡ། གློག་བརྙན་ལྟ་ཡ། ད་འཁྱམ་འཁྱམ་འགྲོ་ཡ་གང་ག་ཡོང་ཡ་ལ། ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། ཉི་མ་རྟག་པར་རེ་ཞིག་ཁྱེད་རང་ཚོས་སློབ་སྦྱོང་གནང་བའི་སྒང་ལ། ད་བདུན་ཕྲག་གཅིག་ནང་ལོགས་ལ་ཡ། ད་ཉི་མ་གཟའ་ཉི་མ་དེ་འཁྱམ་འཁྱམ་འགྲོ་གི་ཡོད་པ་ཆགས་ཤོག་ད་ལྷག་མ་དེ་གའི་དེ་དུས་ཚོད་འཕྲོ་བརླག་མ་འགྲོ་ཡ་ལ། ཁྱེད་རང་ཚོས་དུས་ཚོད་དེ་རེའུ་མིག་བཟོ་དགོས་ཡ་གལ་ཆེན་པོ་རེད། ཨིན་ཇིའི་ཚིག་ལ་ཞུ་ན་ཊའིམ་ཊེ་བལ་ཟེར་དོ། དེ་དུས་ཚོད་དེ་གཞི་བཟུང་བྱས་ནས་འགྲོ་གི་ཡིན་ན། སོ་སོ་ཉི་མ་རེ་རེ་ལ་ཡ་སློབ་སྦྱོང་བྱས་དུས་ཚོད་སློབ་སྦྱོང་ཏག་ཏག་བྱས། ཨ་ནི་སློབ་སྦྱོང་བྱས་དུས་ཚོད་ད་ག་རང་ལ་ཨ་ནི་སོ་སོའི་ངོས་ནས། དེའི་དུས་ཚོད་དེ་ལ་ཨ་ནི་ཁ་པར་ལ་ལག་པ་འཆང་བསྡད་ཡ་དེ་འདྲ་བྱས་བསྡད་ན་ཨ་ནི་སློབ་སྦྱོང་ཡོང་མ་རེད། ད་དེ་དུས་ཚོད་དེ་ལ་ཆུ་ཚོད་1་ཡིན་ན་དེ་ཁ་པར་ཕར་ད་སུའིཆ་ཨོཕ་བྱེད་མ་ཐུབ་ན་ཡང་ཁ་པར་སའི་ལེན་སི་མོཌ་སྒང་ལ་བཞག་ཡ་ཡོད་རེད། འོ་ད་དེ་འདྲའི་བཞག་བྱས་ཨ་ནི་སློབ་སྦྱོང་གནང་གི་ཡིན་ན་སློབ་སྦྱོང་སྤུས་དག་པོ་ཡོང་ཡ་དང་། ཨ་ནི་ཚུར་ཕྱོགས་དེ་ལ་ཡང་སློབ་སྦྱོང་དུས་ཚོད་དེ་ཕར་ཚང་སོང་ན་ད་རྩེད་མོ་རྩེ་ཡ་དུས་ཚོད་དེ་ལ་རྩེད་མོ་སྐྱིད་པོ་ཞིག་རྩེ། དངོས་གནས་དྲང་གནས་སེམས་པ་སྐྱིད་པོ་ཞིག་རྩེ་ཡ་ཡོད་རེད། འོ་འདུག་སེ་གནང་གི་ཡིན་ན་ཨ་ནི་སློབ་སྦྱོང་དེ་བྱེད་རྒྱུ་རག་རྩེད་མོ་ཡང་རྩེ་རྒྱུ་རག་སྐྱིད་པོ་གཏང་རྒྱུ་རག་གང་ག་རག་པ་བཟོ་འདྲ་ཆགས་ཀྱི་རེད་བ། ཅེས་ང་རང་ཚོ་སྐྱིད་པོ་བཏང་ཡ་དེ་ལ་དཔེ་དེ་ཞེ་པོ་ཤུགས་བརྒྱབ་ནས་དཔེ་དོ་སྣང་ཞེ་པོ་ཅིག་སྤྲད་ནས་ད་དུས་སོ་སོའི་གི་དཔེ་དེ་གང་ག་ད་འདིའི་ཕྱོགས་སླེབས་དུས་ཨ་ནི་དཔེ་དེ་ཐོབ་ཐང་དང་མ་སོང་ཆ་ཚང་དེ་ལེན། ཨ་ནི་ཚུར་ཕྱོགས་སློབ་སྦྱོང་དེ་བྱེད་ཡ་སླེབས་དུས་དེ་ལ་ཐོབ་ཐང་དེ་ཆ་ཚང་མ་ལེན་པའི་བཟོ་འདྲ་ཆགས་དུས་ཨ་ནི་མཁྲེགས་ཏོ་ལྐུགས་པ་ཟེར་ཡ་ཆགས་འགྲོ་གི་རེད། མཁྲེགས་ཏོ་སྤྱང་པོ་ཅིག་དང་མཁྲེགས་ཏོ་ལྐུགས་པ་ལབ་ཡ་གཉིས་ཡོད་རེད་ད། བྱས་ཙང་མཁྲེགས་ཏོ་སྤྱང་པོ་དེ་བྱེད་དགོས་ཡ་ནི་གལ་ཆེན་པོ་དང་། ཁ་ཤས་མི་སློབ་སྦྱོང་བྱས་ནས་གྱོང་རྒྱུ་ནི་མ་མཁྱེན་མཁན། རྩེད་མོ་རྩེ་ཡ་ལ་གྱོང་རྒྱུ་ནི་མ་མཁྱེན་མཁན། གང་ག་ཡག་པོ་ཡོད་དེ་ངས་དེ་འདྲ་ཡོད་རེད། ད་དེ་ཚོ་སྤྲད་དེ་དངོས་གནས་དྲང་གནས་ཡག་པོ་ཞེ་པོ་རེད། འོ་ད་དེ་འདྲའི་འདྲ་བོ་ཞུ་ཡ་ཡིན། བྱས་ཙང་ཁྱེད་རང་ཚོ་སློབ་གྲྭ་ཕྲུ་གུ་ཚོ་ཡིན་ན་ད་དེ་འདྲའི་འདྲ་བོ་ཞིག་རེད། ད་སྤྱི་བཏང་གི་ཆ་ནས་ཞུ་བ་ཡིན་ན་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ད་སྤྱོད་འཇུག་གི་བརྩོན་འགྲུས་ལེའུ་ནང་ལོགས་ལ་ཨ་ནི་ང་རང་ཚོ་བརྩོན་འགྲུས་སྐྱེ་ཡ་གི་ཐབས་ལམ་ག་རེ་གསུངས་ཡོད་རེད་ཟེར་ཞུ་བ་ཡིན་ན། ཨ་ནི་ཁྱེད་རང་ཚོ་ནམ་རྒྱུན་ནས་ད་འདི་རུ་ངས་དཔེ་འདྲ་བོ་ག་བཞག་ཡོད་ལབ་ན། ཚོང་པ་ཅིག་ཡིན་ན་ཨ་ནི་ཚོང་མ་བརྒྱབ་རྩིས་བརྒྱབ་ཟེར་ཡོད་ར། ཨ་ནི་རྩིས་བརྒྱབ་ནས་ཁོ་ཨ་ནི་ད་ལྟ་དཀའ་ལས་ཡོད་པ་ཡིན་ན་ཡང་མ་འོངས་པ་ལ་ཡང་ཨ་ནི་ཁོ་ལ་ཡང་ཁེ་བཟང་ཆེན་པོ་ཅིག་རག་གི་ཡོད་ན། ཚོང་རྒྱག་དུས་ཙམ་པ་ད་ལྟ་དཀའ་ལས་ཡོད་ན་མ་འོངས་པ་ལ་ཁེ་བཟང་ཆེན་པོ་ཅིག་100%་ཅིག་རག་གི་ཡོད་ན། ད་ཚོང་པ་དེ་དཀའ་ལས་ག་ཚོད་རྒྱག་དགོས་བྱུང་རྒྱག་གི་རེད་བ། ཨ་ནི་ཁེ་བཟང་ཆེན་པོ་དེ་མ་ལེན་པ་ཁོ་བྱེད་ཀྱི་མ་རེད་བ། བྱས་ཙང་ཁེ་བཟང་ཆེན་པོ་ཅིག་མཐོང་བཞིན་དུ་ལ་ཡ། ད་ཚོང་མ་རྒྱག་མཁན་ཚོང་པ་དེ་ཚོང་པ་ལྐུགས་པ་རེད་བ། འོ་དེ་ནང་བཞིན་ང་རང་ཚོ་མི་ཚེ་འདི་ནང་ལ་སློབ་སྦྱོང་བྱས་པ་ཡིན་ན། ད་ལྟ་ཁེ་བཟང་ག་རེ་འདུག་ཨ་ནི་མ་འོངས་པ་ལ་ཁེ་བཟང་ག་རེ་འདུག་ཤི་བའི་དུས་ཚོད་འདི་ལ་ཁེ་བཟང་ག་རེ་འདུག་ཤི་ཚར་ནས་སྐྱེ་བ་རྗེས་མ་ལ་ཁེ་བཟང་ག་རེ་འདུག་འདི་ང་ཚོ་དགོངས་པ་བཞེས་དགོས་གལ་ཆེན་པོ་ཞིག་རེད། བྱས་ཙང་ས་སྐྱ་པཎྜི་ཏ་གིས་རིག་པ་ནང་པ་འཆི་ཡང་བསླབ་ཟེར་གྱི་འདུག་བྱས་ཙང་ང་རང་ཚོ་སློབ་སྦྱོང་བྱས་པ་ཡིན་ན་སྐྱེ་བ་རྗེས་མ་ལ་ཁོ་ཕན་ཐོགས་ཡོད་རེད། ཁོ་ཁྱེར་འགྲོ་ཡ་ཡོད་རེད། མི་ཚེ་འདི་ནང་སློབ་སྦྱོང་བྱེད་དགེ་བ་བྱས་ན་ཤི་ཁ་ལ་མ་ལ་འགྱོད་པ་ཡོད་མ་རེད། སེམས་པ་སྐྱིད་པོ་བྱས་འགྲོ་ཡ་རེད། ཨ་ནི་ད་ལྟ་ཡིན་ན་སློབ་སྦྱོང་ཡོད་ན་ད། སློབ་སྦྱོང་ཡོད་ན། ཨ་ནི་མིའི་མི་ཚེ་ནང་ལ་སྐྱིད་པོ་ཡོད་རེད་ད། སློབ་སྦྱོང་ཡོད་པ་ཡིན་ན། ད་ལྟའི་ཆ་ལ་ཡིན་ན་ཕན་ཐོགས་ཡོད་རེད། སོ་སོ་རྒན་གོག་ཆགས་ཡོད་དུས་ཚོད་དེ་ལ་སྐྱིད་པོ་ཡོད་རེད། ཤི་ཁ་ལ་མ་དེ་ལ་ཡིན་ན་ཡང་ ཨ་ནི་སོ་སོའི་མི་ཚེ་ནང་ལ་དཀའ་ངལ་ཅིག་འཕྲད་པ་ཡིན་ན་ཡང་། སློབ་སྦྱོང་བྱེད་མཁན་བྱས་ན་དཀའ་ངལ་འཕྲད་པ་ཡིན་ན། ནམ་རྒྱུན་གྲོགས་པོ་ཡིན་ཟེར་ཡ་དེ། ཨ་ནི་སོ་སོ་དཀའ་ངལ་འཕྲད་པའི་སྐབས་ལ། ཨ་ནི་གྲོགས་པོ་སྡུག་པ་དེ་ཚོ་གིས་ད་ཡག་གོ་ར་བྱེད་ཀྱི་མ་རེད། ཨ་ནི་ནམ་རྒྱུན་གྲོགས་པོ་ཡག་པོ་དེ་འདྲ་ཡོད་པ་ཡིན་ན་ཡང་། ཁོ་རང་ལས་ཀ་དང་དེ་འདྲ་ཡོད་པའི་རྐྱེན་གྱིས་ཁྱེད་རང་ལ་རོགས་པ་བྱེད་མ་ཐུབ་པའི་གནས་སྟངས་དེ་འདྲ་ཡོང་སྲིད་ཀྱི་རེད་བ། ཡིན་ན་ཡང་ཁྱེད་རང་གི་སློབ་སྦྱོང་དེ་གིས་ཁྱེད་རང་ལ་ཡང་དུས་ནམ་ཡང་མགོ་སྐོར་བཏང་གི་མ་རེད། ཁྱེད་རང་ལ་གློད་ཀྱི་མ་རེད། སློབ་སྦྱོང་གིས་ཁྱེད་རང་ལ་ལམ་ཁ་སྟེར་གྱི་རེད། འོ་ད་འདི་རེད། བྱས་ཙང་ང་རང་ཚོས་སློབ་སྦྱོང་བྱས་ན་ཁེ་བཟང་ག་རེ་ཡོད་ཟེར་འདི། དགེ་མཚན་འདི་ང་ཚོ་གིས་ཡག་པོ་ཅིག་མ་ཤེས་དུས། ཡག་པོ་ཅིག་མ་ཤེས་དུས་ཨ་ནི་ང་རང་ཚོ་གི་སློབ་སྦྱོང་བྱེད་ཡས་ཀྱི་དབྱིངས། དོ་སྣང་དང་དབྱིངས་འདི་མེད་པ། འོ་ད་འདི་འདྲ་བྱས་ནས་ང་ཚོ་བྱེད་ཀྱི་འདུག་ཨ། དབྱིངས་དང་དོ་སྣང་འདི་མེད་པ་བཟོ་ཆགས་འགྲོ་གི་འདུག་འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་ངས་ག་ཟེར་བ་རེད། ག་རེ་ཞུ་བ་ད་གང་ལྟར། སློབ་སྦྱོང་ཟེར་འདི་ཨ་ནི་བྱས་པ་ཡིན་ན་འཕྲལ་དང་ཕུགས་གང་ག་ལ་ཁེ་བཟང་ཡོད་པ་འདི་ར་འཕྲོད་དེ་གསལ་པོ་ཅིག་བྱུང་པ་ཡིན་ན། ཨ་ནི་སྤུ་གུ་འདི་ལ་ཡ་སློབ་སྦྱོང་བྱེད་ཟེར་དེད་ཤག་དེ་བཏང་དགོས་མ་རེད། ཁོ་རང་རང་བཞིན་གྱི་སློབ་སྦྱོང་བྱེད་ཀྱི་ཨ་ནི་འདོད་པ་འདི་རང་བཞིན་གྱིས་སླེབས་འགྲོ་གི་རེད། བྱས་ཙང་ང་རང་ཚོ་ནམ་རྒྱུན་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ཨ་ནི་སློབ་སྦྱོང་བྱེད་པའི་སྒང་ལ་ཡ་སློབ་སྦྱོང་བྱེད་སྟངས་ཀྱི་བྱེད་པའི་གི་ད་ཕན་ཐོགས་ག་རེ་ཡོད་མེད་དེ་ཚོ་གསལ་པོ་ཅིག་ཤེས་དགོས་རེད་ཅེས་ནས་གསུངས་པ་རེད། འོ་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་ད་དོན་དག་རྡོག་རྡོག་འདྲ་བོ་ཅིག་ཞུས་པ་ཡིན་ན་དང་། དོན་དག་རྡོག་རྡོག་འདྲ་བོ་ཞུས་པ་ཡིན་ན། ངས་ག་རེ་ཞུ་འདོད་ཡོད་ལབ་པ་ཡིན་ན། ཨ་ནི་ང་རང་ཚོ་ནམ་རྒྱུན་སྤུ་གུ་མང་པོ་ཅིག་སློབ་སྦྱོང་བྱེད་སྟངས་དང་། ད་མི་མང་པོ་ཅིག་བསམ་བློ་བཏང་སྟངས་འདྲ་བོ་ཅིག་ག་རེ་ཡོད་རེད་ལབ་པ་ཡིན་ན། ཨ་ནི་སློབ་སྦྱོང་བྱས་ཏེ་ལམ་དང་ལུགས་སྲོལ་བཟོ་འདྲ་ཅིག་ད་མི་གཅིག་སྐྱེ་བ་ལེན་ན་ཡིན་གཅིག་མིན་གཅིག་སློབ་གྲྭ་འགྲོ་དགོས་ཡོད་པ་བཟོ་འདྲ་བོ་ཅིག་དང་། སློབ་སྦྱོང་བྱེད་དགོས་ཡོད་པའི་བཟོ་འདྲ་ཅིག་མ་གཏོགས། འདི་ལུགས་སྲོལ་འདྲ་བོ་ཅིག་གང་བརྩིས་བཞག་མ་གཏོགས། སློབ་སྦྱོང་འདི་ཁོ་རང་སློབ་སྦྱོང་འདི་ཁོ་རང་དབྱིངས་ཅིག་ཡོད་པ་དང་། ཁོ་ལ་བྲོ་བ་ཅིག་ཡོད་པ་དང་། སློབ་སྦྱོང་བྱས་པ་ཡིན་ན་སོ་སོའི་མི་ཚེ་ནང་ལ་ཕན་ཐོགས་ཡོད་པ་དང་། དེ་ཚོ་ཞིབ་འཇུག་ཡག་པོ་ཅིག་མ་བྱེད་དུས་ཨ་ནི་ངེས་པ་རྙེད་པ་ཅིག་ཡག་པོ་ཅིག་མེད་དུས་ཙམ་པ་ལ་ཨ་ནི་ང་ཚོ་སློབ་སྦྱོང་བྱེད་ཀྱི་དབྱིངས་འདི་ཡོང་མི་འདུག་བ། འོ་ད་དེ་འདྲའི་འགྲོ་བའི་དེ་ཚོ་ང་ཚོ་ཡག་པོ་བྱས་ནས་ཤེས་དགོས་ཡ་དེ་གལ་ཆེན་པོ་རེད་ཟེར། ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་སྤྱོད་འཇུག་ནང་འདི་གསུངས་ཡོད་ད། འོ་འདི་འདི་འདྲ་རེད། བྱས་ཙང་བརྩོན་འགྲུས་སྐྱེ་ཡ་གི་ཐབས་ལམ་ཡག་ཤོས་འདྲ་བོ་གཅིག་འདི་ཨ་ནི་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་འདི་ད་དེ་འདྲ་འདྲ་བོ་ཅིག་རེད་ད། འོ་ད་འདི་འདྲ་འདྲ་བོ་ཞུ་ཡ་ཡིན། ཨ་ནི་བྱས་ཙང་ད་འདི་བྱས། ཨ་ནི་ཁྱེད་རང་ཚོ་སློབ་ཕྲུག་ཡིན་པ་ཡིན་ན་སློབ་སྦྱོང་གནང་པའི་སྒང་ལ་ཡ། ཨ་ནི་དང་པོ་ཁོ་རང་ནས་ཤུགས་ཆེན་པོ་བྱེད་རྒྱུ་ཡོད་མ་རེད། སློབ་སྦྱོང་འདི་ཉུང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 ་བཟོ་འདྲ་བྱས་པ་ཡིན་ན་དཀའ་ལས་ཁག་གི་མ་རེད། ཤེས་ཧབ་དེ་དཀའ་ལས་ཞེ་པོ་བྱས། ཡིག་ཚད་ཀླད་ཀ་ལ་མ་ལ་ཨ་ནི་ཞེ་པོ་ཅིག་བྱས། ཨ་ནི་ཡིག་ཚད་ཚར་བ་དང་ཐང་ཆད་ནས་དེབ་ཁོ་རང་ལྟ་སྙིང་མི་འདོད་མཁན་བཟོ་འདྲ་ཆགས་ཀྱི་འདུག་ནམ་རྒྱུན་ནི་ཆུ་ཚོད་ཉུང་ཉུང་ཉུང་ཊའིམ་ཊེ་བལ་འདྲ་བོ་བཟོས་ར། ཉུང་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 བྱས་ན་སློབ་སྦྱོང་བྱེད་དེ་གས་ན་སློབ་སྦྱོང་བྱེད་ཡ་ལ་དཀའ་ལས་ཡོད་མ་རེད། ཉི་མ་ཉི་མ་སློབ་སྦྱོང་བྱས་ནས་ཚར་འགྲོ་གི་ར། སློབ་སྦྱོང་བྱེད་ཡ་གི་དུས་ཚོད་ཅིག་ནི་ཡོད། སློབ་གྲྭ་སྤུ་གུ་ཚོ་སོ་སོ་ནང་ལ་ནང་སྦྱོང་བྱེད་ཡ་གི་དུས་ཚོད་ཅིག་ཡོད་ར། འདི་དུས་ཚོད་དེ་ཏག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 ་བྱས་བྱས་འགྲོ་གི་ཡིན་ན་དཀའ་ལས་ཡོད་མ་རེད། ཨ་ནི་སློབ་སྦྱོང་ཡག་པོ་ཞིག་གི་རེད། སྤུས་དག་པོ་ཞིག་གི་རེད། ཨ་ནི་པྲེ་ཤར་ཡོད་མ་རེད། པྲེ་ཤར་མེད་པའི་ཐོག་ནས་སློབ་སྦྱོང་བྱས་པ་ཡིན་ན་སློབ་སྦྱོང་དེ་ཡག་པོ་ཤེས་ཀྱི་རེད། འོ་ད་དེ་འདྲའི་བྱས་ན་ཡག་པོ་ཡོང་གི་རེད་ཅེས་ཞུ་ཡ་ཡིན། བྱས་ཙང་ཉུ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 ང་བྱེད་དགོས་ཡ་དེ་ཡང་གལ་ཆེན་པོ་རེད། ཡང་ཧབ་དེ་ག་ལ་ཤུགས་ཆེན་པོ་ཤུགས་ཆེ་ཁ་བྱས་དགའ་རོགས་སུ་ནས་བྱེད་སྙིང་མི་འདོད་མཁན་བཟོ་འདྲ་ཆགས་ཡ་གི་ད་ཉེན་ཁ་ཡོད་བསྡད་པ། འོ་ད་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ཨ་ནི་ཁྱེད་རང་ཚོ་ང་རང་གི་ད་སློབ་སྦྱོང་བྱེད་སྟངས་ཀྱི་ཉམས་མྱོང་གི་ཐོག་ནས་ཞུས་པ་ཡིན་ན། དེབ་འདྲ་བོ་ཞིག་ཀློག་གི་ཡིན་ན་ག་རེ་ཀློག་གི་ཡིན་ན་ལམ་སང་མ་ནི་མ་འགྲོ་མ་བདེ་བ་བྱས། ང་ཚོ་ནམ་རྒྱུན་དགོན་པའི་གི་ཆོས་ཀློག་ཡ་ལས་ཆོར་བཀའ་འགྱུར་བསྟན་འགྱུར་ཀློག་ནས་མ་མ་ཤར་འགྲོ་བྱས་དེ་འདྲ་མ་ཡིན་པ་བྱས། ཨ་ནི་སློབ་སྦྱོང་གནང་པའི་སྐབས་ལ་ཨིན་ཇིའི་ཚིག་ལ་ཞུས་ན་པེ་ར་གྷ་རབ་གཅིག་ཀློག་པ་ཡིན་ན་པེ་ར་གྷ་རབ་གཅིག་འདི་ཀློག་ཚར་རྒྱུ་འདི་ཡང་བསྐྱར་མགོ་ནས་གཅིག་ཀློག་ད། དེའི་ནང་ལོགས་ལ་ཝརབ་བེད་སྤྱོད་ག་རེ་དང་བྱ་ཚིག་བེད་སྤྱོད་ག་འདྲ་བཏང་འདུག་དེའི་ནང་ལོགས་ལ་དཔེར་ན་ནང་ཆོས་སྐུ་མདུན་གྱི་བཀའ་སློབ་འདྲ་བོ་ཞིག་ཀློག་གི་ཡིན་ན་དེའི་ནང་ལ་ནང་ཆོས་ཀྱི་ཚིག་ཡིན་ནི་ར། བུ་དིསྟ་གི་ཊརམ་དེ་འདྲ་ཡོད་ར་ད། འོ་དེ་འདྲའི་ནང་ཆོས་ཀྱི་ཚིག་དེ་འདྲ་གསར་པ་དེ་འདྲ་ཨིན་ཇིའི་ནང་ལ་ག་རེ་རག་དེ་ཚོ་ཚང་མ་ཤེས་འགྲོ་ར། ཡག་པོ། དང་པོ་གཅིག་ཀློག་ར་ཡང་བསྐྱར་མགོ་ནས་གཅིག་ཀློག་ད་ཡག་ག་ཤེས་ཀྱི་རེད། བྱས་ཙང་པེ་ར་གྷ་རབ་ཉི་མ་རེ་རེ་གཉིས་གསུམ་ཅིག་ཀློག་པ་ཡིན་ན་དེ་སྤུས་དག་པོ་ཅིག་ཚར་གཅིག་གཉིས་ད་གསུམ་ཀློག་ཐུབ་ན་ཡག་པོ་རེད། གསུམ་ཀློག་མ་ཐུབ་གཉིས་ངེས་པར་དུ་ཀློག་ཐུབ་པ་ཅིག་བྱེད་ད། ཨ་ནི་དངོས་གནས་དྲང་གནས་ཁྱེད་རང་ཀློག་པ་དེ་ཕན་ཐོགས་ཡོད་པ་ཅིག་མ་འོངས་པ་ལ་དུས་ཚོད་རིང་པོ་བསྡད་ཀྱི་རེད་ད། ཀླད་པ་ནང་ཨོ་དེབ་འདི་ནང་དེ་འདྲ་ཞིག་ཡོད་ད་ཟེར་ཡ་ཅིག་འོ་ད་དེ་འདྲ་རེད། འདི་ན་དེབ་འདི་ནང་ལོགས་ལ་ཡི་གེ་བྲི་སྟངས་ག་འདྲ་བྲིས་འདུག་འདི་ན་བྱ་ཚིག་བེད་སྤྱོད་ག་འདྲ་བཏང་འདུག་མིང་ཚིག་བེད་སྤྱོད་ག་རེ་བཏང་འདུག་དེ་ཚོ་ཡང་སོ་སོ་ལ་ཡག་པོ་ཅིག་ཤེས་འགྲོ་ཡ། འོ་དེ་འདྲའི་གི་གནས་སྟངས་ཡོད་རེད་ཅེས་ཞུ་ཡ་ཡིན། བྱས་ཙང་ད་དེ་འདྲའི་འདྲ་བོ་ཞིག་རེད། ད་དེ་རིང་བསྡད་བཞག་མི་འདུག་ད་བརྩོན་འགྲུས་གཅིག་པོ་མ་གཏོགས་འགྲོ་ས་མ་རེད། ད་དུས་ཚོད་རིང་པོ་འདྲ་བོ་ཆགས་སོང་། འདི་འདྲ་འདྲ་བོ་ཞིག་ཡིན། ད་བརྩོན་འགྲུས་ཚེ་འདི་བྱས། ད་བརྩོན་འགྲུས་ལ་དབྱེ་བ་འདི་ལ་དབྱེ་ཚུལ་གཞན་དག་ཅིག་ག་འདྲ་ཡོད་རེད་ལབ་ན། རེད་བ། དགེ་བ་ལ་འཇུག་པའི་སྔ་རོལ་ནས་མངོན་པར་སྤྲོ་བ། ང་ཚོ་སློབ་སྦྱོང་མ་བྱེད་སྔོན་ནས་དང་པོ་ཁོ་རང་ནས་སློབ་སྦྱོང་བྱེད་ཡ་ལ། ང་སློབ་སྦྱོང་བྱེད་ཀྱི་ཡིན་བསམ་ནས་སྤྲོ་སྣང་ཞེ་པོ་ཅིག་སྒང་ནས་བྱས་ཡོད་ར། འོ་འདི་ཨ་ནི་གོ་ཆའི་བརྩོན་འགྲུས་བྱས། ད་ནང་བཞིན་དགེ་བ་སྦྱོར་བའི་ཚེ་རྟག་སྦྱོར་དང་གུས་སྦྱོར་གྱི་སྒོ་ནས་སོ་སོ་སློབ་སྦྱོང་བྱེད་པའི་སྒང་ལ་ཡ། དུས་རྟག་ཏུ་སློབ་སྦྱོང་བྱེད་པའི་སྒང་ལ་དཀའ་ལས་མེད་པའི་ཐོག་ནས་སློབ་སྦྱོང་བྱེད་བཞིན་པའི་སྒང་ལ་རེད་ད། ཨ་ནི་སློབ་སྦྱོང་བྱེད་བཞིན་པའི་སྒང་ལ་སློབ་སྦྱོང་བྱས་འདི་སོ་སོའི་དོན་དག་ཡིན་བསམ་ནས། ཅིག་ག་ལབ་རེད། སོ་སོའི་གི་མི་ཚེ་གི་དོན་དག་ཡིན་བསམ་པའི་བསམ་བློའི་སྒང་ནས་བྱེད་དུས་དེ་སོ་སོའི་གི་མི་མ་སྐུལ་དང་བླངས་ཀྱི་ཐོག་ནས་ལབ་ཡ་ཞོར་ར། མི་གཞན་དག་གིས་ཅིག་སྐུལ་མ་བཏང་ནས། ཅིག་གནོན་ཤུགས་ཅིག་དབང་གིས་བྱས་པ་དེ་འདྲ་མ་ཡིན་པ་སོ་སོ་མ་སྐུལ་དང་བླངས་ཀྱི་ཐོག་ནས་བྱས་ལབ་དུས་སྦྱོར་བའི་གི་བརྩོན་འགྲུས་ཟེར་ཡ་ཆགས་ཡོད་རེད། དེ་ནི་དགེ་བ་སྐྱེས་པ་ན་སེམས་མི་ཞུམ་པར་སྤྲོ་བ། སློབ་སྦྱོང་བྱེད་པའི་སྒང་ལ་ཡང་ཐང་ཆད་ཡ་དང་ཡང་ག་རེ་ཟེར་ན་ཡིད་ཐང་ཆད་ཡ་དེ་འདྲ་ལུས་ཀྱི་ཐང་ཆད་ཀྱི་རེད། ཡིད་ཀྱི་ཐང་ཆད་ཡ་ཡོང་གི་རེད། འོ་དེ་འདྲའི་མ་ཡོང་བ་བྱས་སྤྲོ་སྣང་ཆེན་བསྡད་ཐུབ་ཡ་དེ་མི་ཁོམ་པའི་བརྩོན་འགྲུས་ཟེར་ཡ་དེ་རེད། ད་གང་ཟག་གཞན་ལ་སོགས་པའི་དགེ་རྒན་གྱི་དགེ་བ་ལས་མི་ལྡོག་པར་སྤྲོ་བ་ནི། ད་ག་རེ་ཡིན་ན་ཡང་སློབ་སྦྱོང་བྱེད་པའི་སྒང་ལ་དཀའ་ངལ་མ་འོངས་པ་ལ་ཡོད་འཕྲད་ཀྱི་རེད་བ། ད་དཀའ་ངལ་དེ་ཚོ་ནི་ཡང་དཀའ་ངལ་དེ་འཕྲད་པའི་དབང་གིས་ཡང་སློབ་སྦྱོང་མཚམས་བཞག་ཡ་དང་ལྡོག་ཡ་བྱོས་ར་འདི་འདྲའི་མ་ཡིན་པ་ཞིག་མི་ལྡོག་པའི་བརྩོན་འགྲུས་ཟེར་ཡ་དེ་ད། ད་ཕྱི་ལོགས་ཀྱི་རྐྱེན་ཅིག་འཕྲད་པའི་དབང་གིས་ཨ་ནི་སོ་སོ་སློབ་སྦྱོང་དེ་མུ་མཐུད་ནས་མ་བྱེད་ཡ་དེ་འདྲ་ཡོད་ར། དེ་འདྲའི་མ་བྱེད་པ་ཞིག་ད་དེ་ག་ཚོད་དཀའ་ངལ་འཕྲད་པ་ཡིན་ན་སློབ་སྦྱོང་དེ་སོ་སོའི་མི་ཚེ་ནང་བློས་མ་བཏང་ནས་བྱེད་མཁན་དེ་མི་ལྡོག་པའི་བརྩོན་འགྲུས་ཟེར། ད་ངས་ད་ལྟ་སློབ་སྦྱོང་རང་ལ་དཔེ་བཞག་ཡིན་ད། ད་ཆོས་བྱེད་མཁན་ཡིན་ན་ད་ག་རེད། ཆོས་པ་ཅིག་ཡིན་པ་ཡིན་ན་ཨ་ནི་ང་ཚོ་ཆོས་བྱེད་མཁན་དེ་ཚོ་ལ་ཨ་ནི་དཀའ་ངལ་མང་པོ་ཞིག་འཕྲད་ཀྱི་རེད་བ། འོ་དེ་དཀའ་ངལ་ག་ཚོད་འཕྲད་ན་དཀའ་ངལ་དེ་ལ་ཡ་གདོང་ལེན་བྱས་བྱས་ཨ་ནི་མུ་མཐུད་ནས་སོ་སོ་ཆོས་ཉམས་ལེན་བྱེད་ཡ་ལ་སྤྲོ་སྣང་ཅིག་སླེབས་ཡ་དེ་མི་ལྡོག་པའི་བརྩོན་འགྲུས་ཟེར་ཡ་དེ་རེད། ད་དགེ་བ་ལ་ཆོག་མི་ཤེས་པར་སྤྲོ་བ། དེ་ནི་སློབ་སྦྱོང་ག་ཚོད་བྱེད་ཀྱི་ཡིན་ན་དགེ་བ་ག་ཚོད་སྒྲུབ་ཀྱི་ཡིན་ན་ད་དུང་འདི་ལ་ཆོག་ཤེས་མེད་པའི་ཐོག་ནས། ཁ་ཤས་འདུག་ག་ཚོད་སློབ་སྦྱོང་བྱས་ན་ཨོ་ད་དེ་རིང་ང་ཆུ་ཚོད་1་བྱས་ཡིན་ཏེ་ད་དུང་ཏོག་ཙམ་འགྲིག་མ་སོང་། ད་དུང་ང་ཆུ་ཚོད་ཕྱེད་ཀ་ཐོས་པ་བྱེད་ཀྱི་ཡིན་ལབ་ཡ་གི་ད་ཆུ་ཚོད་1་འདི་གི་བློ་ཡིད་མ་ཚིམ་པ་ཞིག་ད་དུང་ཐོས་པ་བྱེད་འདོད་ཀྱི་བསམ་བློ་སླེབས་ཀྱི་ར། འོ་འདི་ཚོ་བྲིས་ཏེ་དགེ་བ་ལ་ཆོག་མི་ཤེས་པའི་སྤྲོ་བ་ཟེར། ད་དེ་འདྲ་མི་བརྩོན་པའི་བརྩོན་འགྲུས་ཟེར། ད་འདུག་སེ་རེད། ད་བརྩོན་འགྲུས་ལ་ཡ་དབྱེ་བ་ཕྱེ་སྟངས་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་ཡོད་རེད་ཞུ་ཡ་ཡིན། ད་དེ་བར་དུ་ལ་ཡ་ང་ཚོ་བརྩོན་འགྲུས་དེ་ཚར་སོང་། ད་དེ་རིང་ང་ཚོ་བརྩོན་འགྲུས་གཅིག་པོ་སྒང་ལ་བཞག་མི་འགྲོ། རིང་པོ་འདྲ་བོ་ཆགས་ཉེན་བཟོ་འདྲ་བྱས་སོང་། ཨ་ནི་དེ་འདྲ་འདྲ་བོ་ཅིག་ད་ག་ཡིན། ཐུགས་རྗེ་གནང་།